ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་17་དང་། ཕྱི་ལོ་2023་ལོའི་ཟླ་བ་དྲུག་པའི་ཚེས་6་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཡུམ་ཆེན་མོའི་རྐང་སྤོལ་འགྲན་བསྡུར་ཐེངས་28་པའི་རྩེད་འགྲན་པ་རྣམས་ལ་མཇལ་ཁ་བཀའ་དྲིན་སྩལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཀར་ནཱ་ཊ་ཀ་མངའ་གཞུང་གི་བློན་ཆེན་ཀེ་ཝེང་ཀ་ཏེཤ་མཆོག་མཇལ་འཕྲད་ཞུས་པའི་སྐོར། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ཨ་རིའི་ཁོ་ལོ་རེ་ཌོ་མངའ་སྡེའི་ནང་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བའི་སྐོར། སློབ་ཕྲུག་ཕོ་མོ་སོ་སོའི་ནུས་རྩལ་དགོས་མཁོ་གཞིར་བཟུང་གིས་སློབ་ཁྲིད་ཐབས་ལམ་ཟབ་སྦྱོང་གོ་སྒྲིག་གནང་བའི་སྐོར། སྦེལ་ཇམ་མདོ་སྨད་ས་རྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88་ལ་ཕེབས་པའི་སྐུའི་འཁྲུངས་ལྷ་དབྱར་གསོལ་སྲུང་བརྩི་ཞུས་པའི་སྐོར། ཨན་ཊ་ཝརབ་སི་ཀོ་ཊན་དགོན་པར་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་ནས་ས་ཟླའི་དུས་ཆེན་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་གྱི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཕོ་བྲང་དུ་རྒྱལ་ཡུམ་ཆེན་མོའི་རྐང་སྤོལ་འགྲན་བསྡུར་ཐེངས་28་པའི་རྩེད་འགྲན་པ་རྣམ་པ་དང་འབྲེལ་ཡོད་ཡོངས་ལ་མཇལ་ཁ་བཀའ་དྲིན་སྩལ་གནང་འདུག། སྐབས་དེར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་གཙོས་པའི་བོད་མིའི་འདུས་སྡོད་ས་གནས་གང་ས་ནས་བཅར་བའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་སྤོལ་འགྲན་བསྡུར་ཐེངས་28་པའི་རྩེད་འགྲན་པ་རྣམས་དང་། ད་ག་ནང་བཞིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། གོ་སྒྲིག་ཚོགས་ཆུང་གི་ཚོགས་མི་བཅས་བཅར་གནང་འདུག། ཨ་ནི་ད་རིང་ང་ཚོ་ཁ་སང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་འགོ་མ་བཙུགས་སྔོན་ལ་ནི་ང་ཚོ་གི་དགའ་ལྡན་ཕོ་བྲང་ལ་ཡང་སྙན་ཞུ་ཞུ་བ་གཞིར་བཟུང་ཨ་ནི་རུ་ཁག་16་བྱས། ཨ་ནི་ང་ཚོ་གི་རྒྱུན་ལས་ཨ་ནི་ལས་བྱེད་པ་རྣམ་པ་ཚང་མ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཨ་ནི་ང་ཚོ་དམིགས་བསལ་མཇལ་ཁ་ཅིག་གོ་སྐབས་ཅིག་བྱུང་ན་ད་རིང་ཨ་ནི་ང་ཚོ་ཚང་མ་སྐལ་བ་བཟང་པོ་བྱས། ཨ་ནི་ཉི་མ་ཡག་པོ་བྱས། ཨ་ནི་ཏག་ཏག་རུ་ཁག་16་བྱས། ཨ་ནི་ང་ཚོ་ལས་བྱེད་བྱས། ཨ་ནི་རོགས་པ་བྱེད་མཁན་མང་པོ་ཅིག་ལས་བྱེད་ཚང་མ་ལ་ཨ་ནི་ད་རིང་རྒྱལ་བ་རིན་པོ་ཆེ་ནས་དམིགས་བསལ་མཇལ་ཁ་ཅིག་གོ་སྐབས་བཟང་པོ་ཞིག་ཐོབ་སོང་ཞེས་ཞུ། ལྷག་པར་དུ་མཇལ་ཁའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གསེར་གྱི་གཟེངས་རྟགས་འབུལ་ལམ་ཞུས་གནང་འདུག། ད་རིང་ང་ཚོ་གི་མཇལ་ཁ་སྐབས་ལ་དམིགས་བསལ་གྱི་ནི་གསེར་གྱི་རྟགས་མ་ང་ཚོ་གོལ་མེ་ཌལ་བརྗོད་ར་དེ་ཕུལ་བའི་གོ་སྐབས་ཅིག་རག་པ་དང་། ནི་ཁ་སང་ང་ཚོ་ཚེས་1་ལ་ནི་བོད་རྒྱལ་ཡོངས་ནི་རྐང་རྩེད་སྤོ་ལོ་རུ་ཁག་གི་ཇར་སི་གསར་པ་ང་ཚོ་ལོན་ཆི་བྱས་ཡོད་ར། ནི་འདི་ནི་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་ཡ་གི་གོ་སྐབས་ཅིག་ཐོབ་བྱུང་ར། རྒྱལ་བ་རིན་པོ་ཆེ་ནས་ནི་མ་ལམ་སྟོན་འགྲོ་བ་དེ་ནི་དམིགས་བསལ་གྱི་མུ་མཐུད་ནས་ནི་ཁྱེད་རང་ཚོ་དཀའ་ལས་རྒྱབ་ཤོག་ཨ་ཟེར་ནས་དེ་ལམ་སྟོན་ཕེབས་སོང་ཞུ་ཡིན། གཞི་རྩའི་འདི་ལོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་28་པ་འདི་བཞིན་བཞུགས་སྒར་རྡ་སྟེང་བོད་ཁྱིམ་རྩེད་ཐང་དུ་ཟླ་བ་འདིའི་ཚེས་1་ཉིན་ལ་འགོ་འཛུགས་ཀྱིས་མུ་མཐུད་ནས་ཚེས་11་བར་ལ་ཚུགས་ཡོད་པ་རེད། ཐེངས་འདིའི་རྩེད་འགྲན་ནང་རྒྱ་གར་དང་བལ་ཡུལ། ཨོ་སི་ཀྲེ་ལི་ཡ། ཡོ་རོབ་བཅས་ནས་ཁྱོན་རུ་ཁག་16་མཉམ་ཞུགས་གནང་ཡོད་པ་རེད། འདི་ལོར་རྩེད་འགྲན་རྒྱལ་ཁ་ཐོབ་མཁན་ལ་བྱ་དགའ་ཧིན་སྒོར་200,000་གནང་རྒྱུ་རེད་འདུག། དེ་ནས་ཨང་རིམ་གཉིས་པ་ལ་ཧིན་སྒོར་འབུམ་གཅིག་དང་ཕྱེད་ཀ་གནང་གཏན་འཁེལ་འདུག། འདིའི་སྐོར་ལ་མུ་མཐུད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བསྟན་འཛིན་རིན་ཆེན་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ད་ལྟ་རྒྱལ་ཡུམ་ཆེན་མོའི་ཐེངས་28་ཀྱི་མཐའ་མའི་འགྲན་བསྡུར་དེ་ཚེས་11་ལ་ཆགས་གནང་གི་ཡོད། ཨ་ནི་ད་ལོའི་གི་རྩིས་གཞི་དེ་ཨང་ཀི་དང་པོ་ལ་ནི་200,000་ཡོད། 200,000་གི་སྦྱིན་བདག་དེ་སྐལ་བཟང་ཟ་ཁང་ཡོད་ར། སྐལ་བཟང་ལགས་ཁོ་རང་གིས་སྦྱིན་བདག་ཐོན་གནང་སོང་། ཨང་ཀི་གཉིས་པ་གི་ཨ་ནི་བྱ་དགའ་དེ་འབུམ་གཅིག་དང་ཕྱེད་ཀ། དེའི་སྦྱིན་བདག་དེ་ནམ་ལངས་རི་སོར་བྱས། སྤྲེལ་ཕྲུག་བསྟན་འཛིན་བྱས། ཨ་ནི་ནེཊ་ཝོརཀ་གི་སྦྱིན་བདག་ཁོ་རང་ཚོ་གསུམ་རྣམས་ཀྱིས་མཉམ་རུབ་བྱས་བྱས་ཨ་ནི་འབུམ་གཅིག་དང་ཕྱེད་ཀ་གནང་ཡག་གི་དེ་བྱས་སོང་། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་ཕྱུགས་འཚོ་བློན་ཆེན་དང་ཁུལ་དེའི་པེ་རི་ཡ་པཊ་ན་ས་ཁུལ་གྱི་གྲོས་ཚོགས་འཐུས་མི་གསར་འདེམས་སྐུ་ཞབས་ཀེ་ཝེང་ཀ་ཏེཤ་མཆོག་མཇལ་འཕྲད་ཞུས་ཏེ། མངའ་སྡེའི་ཁྱབ་ཁོངས་བོད་མི་གཞིས་ཆགས་ཁག་ལྔ་ཡི་མི་མང་ཐོག་ནས་འཚམས་འདྲི་ཞུས་གནང་འདུག། མཇལ་འཕྲད་འདི་བཞིན་ཁ་སང་ཚེས་5་ཉིན་བྱུང་བ་དང་། སྐབས་དེར་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ལྷན་དུ། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་སྦེ་ལ་ཀུ་པི་ལུགས་ཟུང་བསམ་གྲུབ་གླིང་དང་། བདེ་སྐྱིད་སླར་གསོ་གཞིས་ཆགས་སོ་སོའི་འཐུས་མི་དང་མཉམ་འབྲེལ་འགན་འཛིན། རང་བདེན་ཚོགས་ཆུང་གཞིས་ཆགས་གཉིས་པོའི་ལས་དྲུང་བཅས་ལྷན་བཅར་ཞུས་གནང་འདུག། སྤྱིར་ནང་སྲིད་དྲུང་ཆེ་མཆོག་ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད། སྐབས་17་པའི་ལྷོ་བྱང་ཨ་རི་ཁུལ་གྱི་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཨ་རི་ཁོ་ལོ་རེ་ཌོ་མངའ་སྡེའི་ནང་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཕེབས་ཏེ། ས་གནས་བོད་རིགས་མང་ཚོགས་ལ་གསུང་བཤད་གནང་འདུག། གཞུང་འབྲེལ་འཚམས་གཟིགས་དེ་བཞིན་ཚེས་27་ཉིན་གནང་བ་དང་། སྐབས་དེར་ཁོང་གིས་ སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་ལ་གཏན་འབེབས་གནང་བའི་གྲོས་ཆོད་ཁག་ཅིག་ངོ་སྤྲོད་དང་། ད་ག་ནང་བཞིན་དང་བླངས་དཔྱ་དངུལ་ལག་དེབ་ཀྱི་གལ་གནད་དང་། ཚང་མས་བོད་ཀྱི་འཐབ་རྩོད་ཐོག་ལ་རང་འཁྲིའི་ལས་འགན་འཁུར་དགོས་པའི་འབོད་སྐུལ་ཞུ་གནང་འདུག། གཞན་ཡང་ཀོ་ལོ་རེ་ཌོ་ཁུལ་ལ་གནས་སྡོད་བོད་རིགས་མང་ཚོགས་ནས་ས་གནས་ཀྱི་གྲོས་ཚོགས་འཐུས་མི་རྣམས་མཇལ་འཕྲད་ཀྱིས་ཨ་རིའི་གྲོས་ཚོགས་ནང་ངོ་སྤྲོད་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་ཡོང་རྒྱུའི་ཐོག་ལ་ཞུ་སྐུལ་གནང་དགོས་གལ་སོགས་ཀྱི་ཐད་ལ་གསུང་བཤད་གནང་འདུག། མུ་མཐུད་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ནས་ཟླ་བ་རྗེས་མའི་ནང་བྱང་ཨ་རིའི་ནུབ་ཁུལ་སོགས་ལ་ས་བགོས་ཕྱོགས་བསྐྱོད་གནང་རྒྱུ་ཡིན་པ་རེད་འདུག། གཞི་རྩའི་ལྷོ་བྱང་ཨ་རི་ཁུལ་དང་ཡོ་རོབ་དང་ཨ་ཧྥེ་རི་ཀ་ཁུལ། རྒྱ་བལ་འབྲུག་གསུམ་མ་ཡིན་པའི་ཨེ་ཤེ་ཡ་དང་ཨོ་སི་ཀྲི་ལེ་ཤི་ཡ་ཁུལ་བཅས་ཀྱི་བོད་མི་མང་སྤྱི་འཐུས་རྣམ་པ་སོ་སོའི་ཁྱབ་ཁོངས་སུ་དེ་སྔོན་ས་བགོས་ཕྱོགས་བསྐྱོད་ཕེབས་ལམ་མེད་ན་ཡང་། ད་ཆ་བོད་མི་མང་སྤྱི་འཐུས་སྐབས་17པའི་སྐབས་སུ་འབྲེལ་ཡོད་སྤྱི་འཐུས་རྣམ་པ་དང་དཔལ་ལྡན་ཚོགས་གཙོ་སྦྲེལ་པོའི་དབར་ལ་བཀའ་བསྡུར་སྔ་རྗེས་དང་། རིམ་པས་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནང་དང་འཛིན་སྐྱོང་བཅས་དང་ལྷན་དུ་བཀའ་བསྡུར་བྱུང་རྗེས། སྤྱི་འཐུས་ལས་ཡུན་རིང་ལ་ཁྱབ་ཁོངས་ས་གནས་སུ་ཐེངས་རེར་ས་བགོས་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་གཏན་འཁེལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ཕྱི་ཟླ་6པའི་ཚེས་1ནས་3བར་ཉིན་གྲངས་གསུམ་གྱི་རིང་ལ། རྒྱ་གར་བྱང་ཤར་ཕྱོགས་ཀ་བློན་སྦུག་སམ་བྷོ་ཊ་གཏན་སློབ་ཏུ། སློབ་ཕྲུག་ཕོ་མོ་སོ་སོའི་ནུས་རྩལ་དགོས་མཁོ་གཞིར་བཟུང་སློབ་ཁྲིད་ཐབས་ལམ་བསྟེན་རྒྱུའི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། ཟབ་སྦྱོང་ནང་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ཁག་གསུམ། ཀ་བློན་སྦུག་སམ་བྷོ་ཊ་སློབ་གྲྭ་དང་རྡོ་རྗེ་གླིང་སམ་བྷོ་ཊ་སློབ་གྲྭ། སོ་ན་ད་སམ་བྷོ་ཊ་སློབ་གྲྭ་བཅས་ནས་ཁྱོན་དགེ་རྒན་གྲངས་32མཉམ་ཞུགས་གནང་འདུག། ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཟབ་སྦྱོང་དབུ་འབྱེད་སྐབས་སུ་ཟབ་སྦྱོང་གི་དགོས་དམིགས་གཙོ་བོ་ནི། འཛིན་གྲྭའི་ནང་སློབ་ཕྲུག་སྤྱི་དང་ད་ག་ནང་བཞིན་ཕོ་མོ་སོ་སོའི་ཁམས་དང་མོས་པ། ནུས་རྩལ་སོགས་གཞི་ལ་བཞག་སྟེ་དགེ་རྒན་རྣམ་པས་སློབ་ཁྲིད་ཐབས་ལམ་བསྟེན་ཕྱོགས་དང་ད་ག་ནང་བཞིན་སློབ་ཚན་འཆར་འགོད་དང་དཔྱད་ཞིབ་གནང་རྒྱུའི་ཆེད་དུ་ཡིན་པ་གསུངས་གནང་འདུག། ཡང་སྦེལ་ཇམ་དོན་ཁང་ནས་འདི་གར་གནས་ཚུལ་བཏང་འབྱོར་བྱུང་གསལ་ལ། ཉེ་དུས་རེས་གཟའ་སྤེན་པའི་ཉིན་སྦེལ་ཇམ་མདོ་སྨད་ས་གནས་རྒྱུན་ལས་ཀྱི་གོ་སྒྲིག་འོག་གྲོང་ཁྱེར་ཨེན་ཊི་ཝརབ་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88བཞེས་པའི་སྐུའི་འཁྲུངས་ལྷ་དབྱར་གསོལ་སྐབས་ལྔ་པ་དེ་སྲུང་བརྩི་ཞུས་གནང་འདུག། དེ་ཉིན་མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་དཔལ་རྒྱལ་བ་ཇོ་ནང་པའི་རྒྱལ་ཚབ་མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་དང་། སྐུ་མགྲོན་གཙོ་བོར་སྦྲ་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཕེབས་གནང་འདུག། སྤྱིར་སྦེལ་ཇམ་མདོ་སྨད་ས་རྒྱུན་ཚོགས་པ་དེ་བཞིན་ཐོག་མར་2017ལོའི་ཕྱི་ཟླ་6པའི་ཚེས་2ཉིན་གསར་འཛུགས་གནང་བའི་རྗེས། ལོ་ལྟར་ཆགས་སྐུའི་འཁྲུངས་ལྷ་དབྱར་གསོལ་གོ་སྒྲིག་གནང་གི་ཡོད་པ་རེད་འདུག། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་སྦྲ་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་གཏམ་བཤད་ཀྱི་སྙིང་པོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་རྟག་ཏུ་བོད་མི་བཟང་པོ་ཞིག་བྱེད་དགོས་པ་དང་། དེ་དང་མཉམ་དུ་ང་རང་ཚོ་མི་རེ་ངོ་རེ་ནས་ཆོས་དང་སྐད་ཡིག་རིག་གཞུང་དེ་དག་སྲུང་སྐྱོབ་ངེས་པར་དུ་བྱེད་དགོས་པ་སོགས་ཀྱི་གསུང་བཤད་གནང་འདུག། ཡང་ས་ག་ཟླ་བའི་ཚེས་པ་15རེས་གཟའ་ཉི་མའི་ཉིན་སྦེལ་ཇམ་གྱི་གྲོང་ཁྱེར་དེ་ནང་རྟེན་གཞི་བྱས་པའི་སྐོ་ཊན་དགོན་པའི་ནང་སྦེལ་ཇམ་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་གོ་སྒྲིག་ཐོག་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་སྐུ་བལྟམས་པ་དང་སངས་རྒྱས་པ་མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་ཀྱི་དུས་ཚིགས་ཁྱད་པར་ཅན་དེ་རྣམ་དཀར་གྱི་དགེ་བའི་ལས་ལ་འཇུག་པའི་སྲོལ་ལེགས་ཡོད་པ་ལྟར། དེ་ཉིན་སྔ་དྲོ་སྨོན་ལམ་གསུང་འདོན་དང་ཉིན་རྒྱབ་ཏུ་ནང་ཆོས་བགྲོ་གླེང་བཅས་གོ་སྒྲིག་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་སྦྲ་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྩིས་པ་དྲུང་ལས་བསྟན་འཛིན་ནོར་ལྡན་ལགས་ངོ་བཅར་ཞུས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།